བྱེད། སྐར་མ་15་འདུག་ར། Okay. Okay. Kids, kids, leave this area, please. ཕེབས་རོགས་གནང་། ཕར་ཕེབས་རོགས་གནང་། Kids. སྤུ་གུ་ཚོ། སྤུ་གུ་ཚོ་ཕར་ཕེབས་རོགས་གནང་། ཨ་ནི་འདི་བྱས་ད་ལྟ་ངས་དེ་ཝ་ཊི་སེབ་ནང་ལ་ད་རིང་ང་ཚོ་སྤྱི་མཐུན་ཚོགས་པའི་གི་རོ་ཨ་ད་འགན་འཁྱེར་མཁན་ཅིག་ཡོད་རེད་བ། ཁོ་རང་ཚོ་ད་ལྟ་སྟབས་མ་བདེ་བ་བྱས་ད་རིང་ཁོ་རང་ཚོ་གི་ཟླ་བ་ཟླ་རེ་ཟླ་རེ་གི་མི་ཊིང་འདི་འཁེལ་ཤག་ཨ་ནི་འདི་བྱས་ནས་ཁོ་རང་ཚོ་དེ་ཡོང་ཐུབ་ཡོད་མ་རེད། ཡིན་ནའི་ངས་ཝ་ཊི་སེབ་ནང་ལ་ད་ལྟ་སྤྱི་ཚོགས་ངས་བཏང་ཚར་ཡིན། གཉིས་པ་དེ་ཌའུན་ལོཌ་བྱས་ཏེ་བྱས་རེད་བ། ཁྱེད་རང་ཚོ་མེ་སེ་ཇི་དེ་རག་གི་རེད། ཀློག་རང་རང་། ཨ་ནི་སྒང་ལ་ཡུཐ་ཌི་ཝེ་ལོབ་མེན་ཊི་གི་ཨ་ནི་ད་འགན་འཁྱེར་མཁན་ཅིག་ར། ཁོ་རང་ད་བུ་མོ་གཞོན་གཞོན་བསྟན་འཛིན་ཀུན་སྐྱིད་ལགས་རེད་རེད་བ། ཁོ་རང་གིས་དེ་ལེ་ཊར་ཞིག་བསྐུར་ཤག་འདི་ངས་བཏང་ཤིང་ར། དེ་ནས་འདིའི་འོག་དེ་ལ་ཨ་ནི་ཕྱག་ལས་ངས་ད་དྲུང་ཆེ་ལགས་ར་དྲུང་ཡིག་ལགས་ར་ད་ང་ཚོའི་གི་འདིར་ད་ཨོག་ཊོ་པ་སི་ད་ལག་པ་ཚང་མ་ཁོ་རང་འགན་འཁྱེར་ཡིན། ཨ་ནི་བསྟན་འཛིན་དགའ་བ་ལགས་ཁོ་རང་གིས་ང་ཚོ་གཅིག་མེ་སེ་ཇི་བཞག་ཡོད་ར། འདི་ངས་ཁྱེད་རང་བཏང་ཡོང་གི། ཨ་ནི་ཉན་རོགས་གནང་ར། ཨ་ནི་གཙོ་བོ་སྐུ་མཁྱེན་ད་ང་ཕ་མ་ཚོ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ར། དེ་རྗེས་ཨ་ནི་མ་འོངས་པ་ལ་ད་དུས་བཏང་བཞག་ན་འགྲིག་གི་ཡོད་མ་རེད། རྐང་པ་ལ་བོལ་ཧང་གོ་ཅིག་ཡོད་ར། ཨ་ནི་རྩ་བ་བཏང་བཞག་ན་འགྲིག་གི་ཡོད་མ་རེད། སྒྲིག་ཆས་ཡིན་གཅིག་མིན་གཅིག་དགོས་རེད། ད་ཆ་འདིའི་རྩེད་དུས་སྒང་ར་སྒྲིག་ཆས་གྱོན་དཔེ་ཡག་རྩེ་གི་རེད། ང་ཚོས་ད་ལྟ་བྱེད་དགོས་ར། དེ་ག་ཚོད་སྤུ་གུ་ལ་ར་འདི་འདྲ་བྱེད་ན་ར་སྤུ་གུ་དབྱིངས་མང་ང་སླེབས་ཀྱི་རེད། ར་རྩེད་མོ་རྩེ། ཧང་གོ་ཡང་མ་ཡོད་ར། ཨ་ནི་ཡ་རྩེ་ཞིག་བུ་རྩེ་ཞིག་དེ་འགྲིག་མ་རེད་བ། ཁོ་ལ་ཡང་ཁོ་དབྱིངས་ཅིག་འདི་ཕྱིར་ང་རང་ངོས་ནས་ཚང་མ་གྲ་སྒྲིག་ཡོད་རེད། The only thing is, let's go and play, enjoy. འོན་ཏེ་ར། ཨ་ནི་འདི་ཕྱིར་ཕ་མ་ཚོ་སྐུ་མཁྱེན་སྤུ་གུ་ཚོ་ལ་སེམས་ཤུགས་སྤར་རོགས་གནང་། རྩེད་མོ་རྩེ་ནས་ཨ་ནི་ཊིམ་གཉིས་རྩེ་གི་ན། ང་རྒྱལ་བྱེད་ར་ཕ་མ་ཚོས་ངའི་སྤུ་གུ་གཅིག་སོང་གཉིས་གཅིག་སོང་མ་ལ། སྤུ་གུ་ལ་ནོར་འཁྲུལ་བཟོ་གི་རེད། Anyone make mistakes ར། ཨ་ནི་སྤུ་གུ་ལ་ག་དུས་ཡིན་ན་ར་པོ་ཟི་ཊིབ་ཡ་ལབ་རོགས་བྱེད། ཁོ་གདོང་རྒྱབ་འདི་བཤད་མ་ཨ་མ་འདི་འདྲ་ཡག་པོ་ཞུས་ཁྱོད་འདི་འདྲ་ཞུས་སོང་ལབ་ནས། ཡ་འདི་མ་ལབ་བྱེད། ཁྱོད་འདི་འདྲ་ཞུས་སོང་ང་དྲག་སོང་མ་ལབ་མ་ལབ། ཨ་ནི་སྤུ་གུ་ག་ཟེར་ན་ཇོ་མ་ར་འདི་ཞུ་ཡ་དེ་ཁོ་རང་ཕྱིར་ཞུ་ལོ་རྩིས་མ་ད་ཨ་མ་དང་པ་ཕ་དགའ་ཡ་ཆེད་དུ། འདི་མ་རེད་བ་ཡ། ཁོ་རང་ཡར་རྒྱས་བཏང་ཆེད་དུ་ཁོ་རང་ཨིན་ཕུ་ལུ་ཨེན་སི་བྱེད་སྟངས་ནི། ད་འདི་འདྲ་ཞུས་སོང་ཁྱེད་རང་དཔེ་འོ་དེ། Just leave it there. Next time ཁོས་ཊ་རའི་གཞན་པ་བྱེད་རེད། ད་ཁྱེད་རང་གིས་འདི་པཱ་ལགས་དང་ཨ་མ་ལགས་དགའ་སོང་ལབ་ད། Next time རྩེ་ཚར་ར་པཱ་ལགས་ཨ་མ་ལགས་ད་རིང་ངས་ཡག་པོ་རྩེ་སོང་སྐད་ཆ་དྲིས་པ་ཡོང་གི་རེད། འདི་ལབ་ཀྱི་མ་རེད་བ། We have to improve ར། ཁོ་རང་ཚོ་ཡར་རྒྱས་བཏང་དགོས་ར། འདི་གལ་ཆེན་པོ་ཅིག་ཨ་ནི་ད་ད་ལྟ་སྐད་ཅིག་ལྷག་སོང་ང་ཁ་ལས། ཨོ་ཨ་ནི་པེ་ཤག་བསྡུ་དུས་སྒང་ལ་ད་ལྟ་ཊིམ་གྱི་འགོ་ཁྲིད་ར། ང་ཕ་མ་ཚོ་གི་ལྟ་ནས་ཕ་ནན་ཤལ་མི་ནི་སི་ཊར་ཞིག་དགོས་ད་རོགས་པ་བྱེད་མཁན་ཞིག་པེ་ཤག་ག་ཚོད་སྤྱི་མཐུན་ཚོགས་པའི་པེ་ཤག་ལག་པ་བཅད་ཆང་མ་རེད་ད། ད་འདི་གསལ་པོ་རེད། ཕ་མས་ཙང་དངུལ་འབྱོར་བ་ག་རེ་རག་པ་འདི་ལེཊ་སྤུན་པེ་ཤག་ག་རང་འདི་ཕ་མ་ལག་པ་རང་འགན་སྤྲད། ང་ལ་ར་ངའི་ལག་པ་པེ་ཤག་ལག་པ་ཆང་མ་རེད་ག་རེ། ཕ་མ་གཅིག་ལ་འགན་སྤྲད། ཨ་ནི་ཊིམ་བཞི་ཡོད་ན་ཊིམ་བཞི་ནས་ཕ་མ་རེ་རེ་ར། ཨ་ནི་པེ་ཤག་བསྡུ་ཡས་འབྱོར་བ་འདི་འགན་སྤྲད་ཀྱི་རེད། ཨ་ནི་ཊིམ་བཞི་ཕ་མ་རེ་རེ་དེ་གི་ཕ་མ་གཞན་པ་གཅིག་ལ་ར་མི་ནི་སི་ཊར་ཅིཕ་མི་ནི་སི་ཊར་ར་ད་ག་ཕ་ནན་སི་མི་ནི་སི་ཊར་རྩིས་སྤྲད། ཨ་ནི་ང་ཚོ་ཕྱི་གསལ་ནང་གསལ་ཡིན་ད་ག་རེ་ཡིན་ནས་ད། ར་པེ་ཤག་ག་རེ་རག་ཡོད་ནས་ད། ཨོ་འདི་ག་འགྲོ་སོང་འདི་ག་ལྷག་སོང་ལབ་ཀྱི་ར། ཨ་ནི་དམིགས་བསལ་ད་ལོ་དགུན་ཁ་ད་ང་ད་ཐབས་ཤེས་བྱེད་ཀྱི་ཡོད། དགུན་ཁ་ལ་ག་རེ་ལབ་ན་ང་ཚོ་ད་གནམ་གཤིས་གྲང་མོ་བྱས་ནས་གངས་ཀྱི་རྩེ་ཐུབ་ཡ་དགོས་ཡོད་མ་རེད། ངའི་ཐབས་ཤེས་ལབ་ན་རྩེ་ས་ས་ཆ་གཅིག་ལ་འཚོལ། ད་ངས་ཁ་སང་རྩིས་བརྒྱབ་ནས་500་གང་འགྲོ་གི་འདུག་ད། ཆུ་ཚོད་1་ལ་500་གང་འགྲོ་གི་འདུག་ད་ཡིན་ན་རག་གི་རག་མེད་ཀོ་ཤན་མརཀ་རེད་ཤག་བ། ཨ་ནི་ཡང་རག་ཡིན་ན་500་སྤྲད་ལ་ཕ་མ་ཚོའི་ངོས་ནས་སྒོར་མོ་100་100་བསྡུ་གི་སི་ཛན་1་ལ་ད་དཔེར་ན་ད་ལྟ་སྤྱི་ཟླ་12་འདུག་བ་བྱས། 12་དང་པོ་གཉིས་པ་གསུམ་པ་བཞི་པ་བ། ལྔ་པ་ཟེར་ན་གང་ཆེ་རུང་ར། ད་ཟླ་བ་5་རིང་ག་ལ་ང་ཚོ་སྒོར་མོ་100་100་བསྡུ་གི། 150་བསྡུ་གི། ང་ཕ་མ་ཚོ་སྐད་ཆ་དྲིས། ཨ་ནི་སྒོར་མོ་100་རག་ཡིན་ན། 100་ད་དཔེར་ན་སྤུ་གུ་100་ཡིན་ན་ག་ཚོད་རེད། I don't know ར་རྩིས་རྒྱབ། དེ་འདྲ་རེད་འདུག་ད། ཨ་ནི་པེ་ཤག་འདི་ཡོད་འདུག་ཟེར་རྩིས་ཆ་རྒྱབ་ར། ཨ་ནི་མ་འོངས་པ་ལ་ཡང་དངུལ་མེད་དུ་རྙོག་དྲ་ཆེན་པོ་བཟོ་གི་ར། ར། དངུལ་རྙོག་དྲ་མ་བཟོས་ད་ལྟ་ཐབས་ཤེས་བྱེད་ར། བྱས་དེ་འདྲ་ཕྱི་གསལ་ནང་གསལ་ད། ཨ་ནི་དྲི་བ་ག་རེ་བསྐུར་ཡོད་ན་ཁ་ཐུག་བསྐུར་རོགས་གནང་། ར། འདི་བྱས། ཨ་ནི་གཞན་པ་ག་ལ་ད་ར། ཨ་ནི་ད་ལྟ་ཧའི་སི་ཀུལ་སྤུ་གུ་ཡོད་ན་ད་སྐུ་མཁྱེན། ཨ་ནི་ཀོ་ལེཇ་སྤུ་གུ་བྱས། ཨ་ནི་ད་ནང་བསྡད་ན། རོགས་པ་བྱེད། ཨ་ཕ་མ་ཚོས་ཨེན་ཁ་རེཇ་བྱེད་ཅེས་དང་སྤུ་གུ་བསླབ་རོགས་བྱེད་ན་ག་ཟེར་ན་ཁོ་ཚོ་ལ་ང་ཚོས་བསླབ་པ་དང་ང་ཚོ་པ་ཕ་བ་ད་ཕོ་གསར་དཀོན་མཆོག་གསུམ་ལྟ་ས་དེ་བ་ཅིག་ལབ་ན་བེད་ཁྱག་འགྲོ། ཁོ་ཚོ་ཕའི་ཁ་ཉན་པ་བྱེད་སྤུ་གུ་གཞོན་པ་དེ་ལ་ང་ཚོས་བསླབ་པ་དེ་བསླབ་དགོས་ར། བྱས་གཉིས་པ་དེ་ད་ང་ཚོས་ཀྱི་ང་ག་ལེ་ག་ལེ་ལ་step by step ཨ་ནི་ང་ཚོ་ཡར་རྒྱས་བསམ་བློ་མང་པོ་ཡོད་ར། པི་ལན་དཔེ་ད་ག་ལོ་རེད། ད་ལབ་པ་ཡིན་ད་ནི་བྱ་དེ་སྒོ་ང་མ་བཏང་ངེས་ལ། སྒོ་ང་གྲངས་ཀ་བརྩི་གི་འགྲོ་གི་རེད། ད་འདི་ད་ལྟ་ང་ལབ་ཀྱི་མེད་ར། ཨ་ནི་ཨོ་ཁེ་འདི་ཆགས་ས་རེད། ཨ་ནི་ང་ཚོ་ག་འདྲ་བྱེད་གི། I put on the table and ཕ་མ་ཚོས་ཌི་སའིཌ་བྱེད་རོགས་གནང་ར། And then whatever you go ར། ཨ་ནི་I'll think about it. ཡང་ཕ་མས་ཀྱི་ཌི་སི་ཤན་ལེན་རྒྱུ་དེ་ངས་ཏག་ཏག་འདི་མེད་ན། I have to make a move ར། To adjust it. ཇི་ལྟར་འདི་ཡིན་དུས་ག་ལ། ཡང་ཕ་མ་ཚོ་ང་སྐད་ཞིག་ཨོ་ཁེ་སྐུ་མཁྱེན་ཁོ་རང་ཚོ་འདི་འདྲ་གསུངས་སོང་ཡིན་ནའི་འདི་ཏག་ཏག་འདི་ཡིན་མི་འདུག་ཨ་ནི་ཡང་ཨེ་འདྲ་མེད་ད། ངའི་ལྟ་བ་འདི་ཡིན་ར། You have to go by this. No. Majority. དགོས་རེད་བ། འོ་འདི་ང་དཔེ་འདི་གལ་ཆེན་པོ་ཡིན། ཨོ་ཀེ། ཨ་ནི་ཕ་མ་ཚོ་སྐུ་མཁྱེན་སྤུ་གུ་ཚོ་རྩེད་མོ་རྩེ་དེ་རྒྱག་རེས་མ། ཕ་མ་ཚོ་ནང་ཁུལ་རྒྱག་རེས་མ་རྒྱག་ཅིག་ར། ཨ་ནི་སེ་གི་ད་ང་ཚོ་ནོར་ལ་ཟླ་བ་རེ་རེ། ཟླ་བ་རེ་རེ་ནོར་ལ་ཙག་འདྲེ་རྩིས་རྒྱག་དགོས་ནོར། ཡང་ན་ནོར་གྱི་མ་ཡོང་གི་རེད། ར། ཐུགས་རྗེ་ཨ་ཙི་ར། ཨ་ནི་གཅིག་ར་ཕ་མས་ཕུ་ནུ་ཚོ་སྐད་རྒྱག་ཨ་ལེ། འདི་མེད་ན། ཕ་མ་just enjoy it. ཀོཆ་ཡོད་ར་ཀོཆ་ང་ཚོའི་གི་ར་སྤུ་གུ་ལ་དངོས་གནས་ལ་ད་ང་དྲང་པོ་བཤད་ན་ཡིན་བསམ་གི་འདུག་བོད་པའི་སྤུ་གུ་ལ་རྩེད་མོ་རྩེ་སྟངས་ཡོད་ར་ཡ་རབས་སྤྱོད་བཟང་ཐོག་ནས་བསླབ་ཡོད་ར། དབྱིན་ཇིའི་སྤུ་གུ་གི་བསླབ་སྟངས་དང་བོད་པའི་སྤུ་གུ་བསླབ་སྟངས་གཉིས་ཁྱད་པར་ཡོད་བསམ་གི་འདུག་ཡ་རབས་སྤྱོད་བཟང་གི་ཐོག་ནས་ད་བོད་པའི་ང་ཚོ་འཚར་ལོངས་བྱེད་ཐུབ་ཀྱི་བསམ་གི་འདུག་འདི་ཕྱི་རྒྱལ་གྱི་ཀོཆ་གིས་སྤྲད་ཐུབ་ཀྱི་མ་རེད་དེ། ངས་སྐད་ཆ་རྒྱག་ལབ་ཁྱེད་ཚོ་ར་ཡང་། བྱས་ཙང་འདི་ལས་ནི་ང་ཚོའི་གི་སྤུ་གུ་དེ་ཡ་མ་འོངས་པ་ལ་ཡ་Team Tibet རྩ་བ་དེ། Team Tibet is different. We have this. We are from this. ཨོ་ཨ་མེ་རི་ཀ་ནས་སྤུ་གུ་འདི་ག་རྩེ་གི་འདུག་ཟ། ལ་ག་རེ་ཨོ་སི་ཀྲོ་ལི་ཡ་འདི་ག་རྩེ་གི་འདུག་ག་རེ་ནི་ཨོ་སུ་བོད་པ་ཡིན་ན་སྤོབས་པ་སྐྱེ་དགོས་མ་གཏོགས་ཀྱི་ངའི་སྤུ་གུ་ཚུད་མི་འདུག་འདི་མིན་ད། ཨ་ནི་ང་ཚོ་ག་ལེ་ག་ལེ་ཨ་ནི་གོམ་པ་རྒྱབ་བྱས་ར། We're gonna go up, not down. འོ་འདི། ལོས། གཞན་པ་དྲི་བ་དེ་ང་ལེན་དགོས་རེད། ཨ་རེ་ཕོམ་ཤོག་དེ། ཨ་རེ་ཨོ་ལའི་བི་ལི་ཊི། འདི་ལའི་བི་ལི་ཊི་རོ། ང་དཔེར་ན་བརྡབ་བྱས་རྐང་པ། སོ་ཀར་རྩེ་མང་ཆེ་ལ། འདི་ཡོད་རེད། ACL། བ་ད་འདི་ཀྱང་ཚ་དགོས། ཉིན་གཉིས་སྐྱེས་ཟེར་བ་འདི་འཕྲོ་མང་པོ་འགྲོ་གི་རེད། ད་ལྟ་སྤུ་གུ་ཆུང་ཆུང་རེད་ཡིན་གྱི་མ་རེད། སྤུ་གུ་ཆུང་ཆུང་དེ་ག་ལ་ཀྲེམ་ཡོང་སྲིད་ཀྱི་རེད། ཨེང་ཀལ་ད་ལྟ་མཛུ་གུ་བཏབ་ཚེ་ཁོ་ཚོ་ཡང་བོལ་ལ་ཤོར་ཏེ་རྐང་པ་ས་གཞུས་སྲིད་བ། རྐང་པ་ནད་པ་ཆགས་སྲིད་བ། འདི་འདྲ་ཡིན་དུས་བ་ལ་ང་ཚོས་འགན་འཁྱེར་གྱི་མེད་ལབ་པ་རེད། ཕ་མ་ཚོ་འགན་འཁྱེར་བ་བྱེད། ཨ་ནི་སྤུ་གུ་ཚོ་ན་དག་པ་འདི་འདྲ་བྱས་ན། ང་ཕར་སི་ཊི་ཨེ་ཌི་ཚང་མ་གྲ་སྒྲིག་ཡོད་ར། I'm ready. ཡིན་ནའི་ནང་ལ་ཀོལ་བྱས་དུས་ང་ཚོས་འགན་འཁྱེར། ཡིན་ནའི་བྱུང་ན། The most important thing. སྔོན་མ་ངས་སྤུ་གུ་ཀོཆ་ཁྲིད་ག་སོ་ཀར་རྩེ་ག་ཁྲིད་ཡོད་ར། རྩེད་མོ་རྩེ་ནས་ཀོཆ་ཅིག་འདི་འདྲ་ལབ་སོང་། ཕ་མ་ཚོ་ཁ་ཏེ་སྤུ་གུ་ཌོབ་བྱེད་འགྲོ་ཞིག་འདུག་ཕ་མ་དེ་ཀོཆ་ཅིག་ག་ལབ་སོང་། ཕ་མ་སྐད་བཏང་། I'm not your babysitter. You better sit here. རོ་ཡ་སྤུ་གུ་བཞག་ནས་ཀོཆ་བེ་བི་སི་ཊར་མ་རེད་བ། འོ་འདི་ལ་ཅི་ཀོཆ་སྤུ་གུ་དེ་སླེབས་ན་ཨ་ནི་སྤུ་གུ་བཞག་རོགས་བྱེད་ན་ཨ་ཕ་མ་དེ་བདེ་བ་བྱེད་ར། སྐད་ཆ་བཤད་ནས་བཤད་ཕ་མ་ཚོ་ཡོང་ནས་རྩེ་ནས་འགྲིག་ད། ངས་དེ་བོལ་བཞག་ཅིག་ཁྱེད་ཚོ་བོལ་ཨོ་པན་ཕྱིན་རྩེ་ནས་འགྲིག་ང་དགོངས་པ་ཞུ་གི་མ་རེད། ཕ་མ་རྩེ་དུས་ང་སྤུ་གུ་ཨེན་ཀ་རེཇ་བྱེད་ར། ནང་སླེབས་དུས་ང་ཀོ་ཅི་སྐར་མ་10་15་རྩེ་རོགས་བྱེད། སྐྱིད་པོ་ཡོད། ཨ་ནི་སྐད་ཆ་བཤད་ར། ཨ་ནི་སོ་ཀར་ཀོ་ཤན་ག་རེ་ཡོད་ནས་ཀོ་ཤན་དང་དེ་འདྲ་ཡོད་ནས་དྲི་བ་བསྐུར་རོགས་བྱེད། ཨ་ནི་དམངས་ལ་ལན་རྒྱག་ཡང་དེ་མེད་ན་ཡང་ང་ཨའི་ཌི་ཡ་གཞན་པ་དེ་ནས་ང་ཝ་ཙབ་ལ་ཡིན་གཅིག་མིན་གཅིག་ལན་སྤྲད་ཀྱི། ཨ་ནི་ཁྱེད་རང་ཚོ་ད་ག་དེ་མ་ལས་རྒྱུ་ཚོ་ལ་ཡང་ལན་སྤྲད་རོགས་བྱེད་ར། Where you from, done? Then come. Don't just send it. ཨོ་དེ་ལས་ཅི་བྱ། ནོར་ནས་སྤུ་གུ་གུང་སེང་ཡོང་གི་ཡ་བྱས་ཏེ་ཨོ་ཝར་ནའིཊ་སི་ཊེ་བྱས་བསྡད་ཀྱི་ཡིན་ན། ཝིག་ཨེན་ལ། ཨ་ནི་ཡང་དེ་ལ་གཟའ་ཉི་མ་དེ་གཟའ་ཟླ་བ་ཨོཕ་ཡིན་ན་བསྡད་བསྡད་ཀྱི་ཡིན་ན། ནོར་ལ་རྩེ་གི་ཡིན་ན་དེ་ཡིན་ན་འགྲིག་གི་ད་རྩེ་ན། དགོངས་པ་ཞུ་མ་རེད། ཁྲིད་ཤུ་ཆ་ཡ། ཡིན་ན་ཝེ་ཕོམ་རྒྱང་ཡིན་ན་ད་ནོར་ལ། ཝེ་ཕོམ་རྒྱང་མེད་ན་ང་འགན་ལེན་ཐུབ་མ་རེད་བ། ཡིན་ན་ང་ཚོ་ནོར་དང་སའུཐ་གི་བར་ལ་ཀོཆ་དང་མེ་ནེཇ་མེན་ལ་བར་ད་མེ་ནེཇ་མེན་རེད་བ། ད་ང་ཚོ་ཅི་ག་ར་ཊི་ཨེཕ་ཨེམ་གི་བར་དུ་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་གོ་ནོར་ཐེབས་པའི་ཕལ་ཆེར་ཁག་པོ་རེད་བསམ་གི་འདུག་ང་རང་ཡིན་ན་གཟབ་གཟབ་བྱེད་ཀྱི། ཁྱེད་རང་ཚོ་ཡོང་གི་ཡིན་ན་ཨོ་ཁེ། ངའི་བུ་འདི་འདྲ་བུ་འདི་ཡོང་གི་ཡོད། འདི་ཉོ་ངའི་སྤུན་ཀྱག་འདི་ཡོང་གི་ཡོད། ཁོ་རང་ནོར་དུ་བརྩི་ཡོང་ན་སྔོན་ནས་ལན་སྤྲོད་རོགས་བྱེད། ང་འདི་ག་འཇིག་དང་ཚོ་གྲ་སྒྲིག་བྱེད་ཁྱད་པར་ཡོད་ར། ལོ། འོན་ཏེ་ཡང་གཞན་པ་དྲི་བ་ཡིན་ན། ཨ་ནི་ལའི་བི་ལི་ཊི་འདི་ཡིན་གཅིག་མིན་གཅིག་ན་བ་ཡིན་ན་ད་སྐྱོན་ག་རེ་བྱུང་བ་ཕ་མས་འགན་འཁྱེར་གི་འདི་ལབ་གི་ཡོད་རེད། འདི་རྗེས་ལ་ཕ་མས་ཀྱིས་ང་ཚོས་བིལ་བཏང་ཡོད་ན། No, we're not gonna touch it. Okay, ང་ཚོ་འགན་ལེན་མ་རེད། འོན་ཏེ་ཞུ་ཡིན་ལོ། ཐུགས་རྗེ་གནང་ཕེབས་པ། དྲི་བ་ཡོད་ན་དྲི་བ་བཏང་གནང་། ངས་གང་མགྱོགས་མགྱོགས་ལབ་ཡ་སྐད་ཆ་ཡིན།